ཨོ། དེ་རིང་གི་བརྙན་ཐུང་འདི་ད་ལྟ་ཨ་རིག་གི་བསོད་ནམས་དབང་འདུས་ལགས་ཀྱིས་འདུག་སེ་སྐད་ཆ་བཤད་ཤོར་བ། འདི་ག་ལ་ཡ་ལན་བྱས་ཡིན། བློ་དགའ་གཞུང་འབྲེལ་དང་ཚོགས་པ་དང་སྒྲིག་འཛུགས་ཀྱི་མི་འདི་དམིགས་བསལ་མ་རེད། རོ། སྤྱི་བཏང་ཨ་རི་གི་ཕུ་ནེ་རལ་ནང་ལ་ག་དུས་ནས་བཀའ་མོལ་སུས་གནང་གི་ལབ་པ་ན། དེ་རིང་འདི་གཟི་བརྗིད་དང་ལྡན་པའི་གི་ད་རྒྱལ་སྤྱིའི་གི་མཛད་སྒོ་ཅིག་ཆགས་བསྡད་རེད་བ། འདི་གི་ངས་ཧ་གོ་གི་འདུག་ཡིན་པས་ན་སྤྱི་བཏང་ཕུ་ནེ་རལ་ཚང་མ་ལ་བློ་དགའ་ཉི་མ་རྟག་པར་སུ་མཉམ་དུ་འགྲོ་གི་འདུག་ཉི་མ་རྟག་པར་སུས་ངོ་ཤེས་དགོས་རེད། དེའི་སྐད་ཆ་བཤད་ཀྱི་རེད། ནམ་རྒྱུན་འདུག་ད་རིང་འདི་ཁོ་ཚོ་སུ་གང་དུ་གོ་སྐབས་རག་མ་སོང་། དེ་བཞིན་ང་སྐར་མ་ཁོ་རང་སྐར་མ་1་ངེད་ཀྱི་མའིག་ཕུལ་ཏེ་ང་སྐར་མ་1་མ་ཕུལ་གི་མེད། སྐར་མ་1་གང་ལྟར་བཀའ་དབང་བྱེད་རོགས་བྱེད། སྐྱག་རྫུན་བཤད་ཀྱི་མེད་ད། སྐར་མ་1་སེ་ཀན་60། བློ་དགའ་འགྲོ་ཚར་རེད། བློ་དགའ་སྤྱི་ཚོགས་ནང་ལ་མི་ཡག་ག་བརྩི་གི་ཡོད་མ་རེད། སྐུ་མདུན་སྐར་མ་བརྩི་ངེས་རེད། ཧ་གོ་ས། ཁྱེད་རང་ཚོ་ལ་བལྟས་པ་རྒྱབ་ལོགས་ལ། ས་ལ་དཀོན་མཆོག་གསུམ་བཏང་ངེ། རླུང་མ་ལངས། ང་ད་ལྟ་བར་དུ་སྒུག་བསྡད་ཡིན་ད། དགོངས་དག་ད་ལྟ་བར་དུ་བློ་དགའ་ལ་མི་སྡུག་ཅག་ལ་ཚང་ང་ལ་སྒེར་ལ་ལ་ཉུ་བྱུང་ཡོད་ད། བསོད་ནམས་དབང་འདུས་ཁྱོད་དཀྱིལ་མ་དེ་ངེས་པ་བློ་དགའ་དེ་ཁོང་ཚོ་འགྲོ་རྒྱུ་ཡོད་མ་ད་ལ། འགྲོ་སོང་ཨ། མི་སྐུ་མདུན་བཀའ་བརྩི་ནས་འགྲོ་སོང་ཨ། སྐུ་མདུན་བཀའ་བརྩི་ནས་ཁོ་ཚོ་གི་ཁོ་ཚོ་ཆུང་མ་ས་ཁ་མི་ཤེས་ངེས། ཅོག་ཙ་ཏི་ཏི་ལ་གི་སུ་ཡོད་མེད་བ། སྤྱི་འཐུས་ཚོགས་པ་ཚོགས་གཙོ་དེ་བཀའ་མོལ་དཔེ་ཡག་པོ་ལ་ཟེར་ནི་ཁོ་རང་ཚོ་དངོས་གནས་ཡག་པོ་བྱུང་། ང་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡིན་སྤྱི་འཐུས་ཚང་མ་ལ། ད་ངའི་སློབ་དཔོན་ཡོད་པ་ཡིན་ན་བ། སློབ་དཔོན་གསུང་དགོས་ཞུ་དོ་བ། དེ་པར་དང་མཉམ་དུ་ཁོ་རང་གི་ལཱསི་མེ་སེ་ཇི་དེ་བྲིས་རོགས་གྱིས། བོད་ཡིག་དང་ཨིན་ཇིའི་ཐོག་ནས་དེ་ལ་བཀོད་རོགས་གྱིས། རྩིག་པ་ག་ལ་བ་ཁོ་རང་གསུང་རྒྱུ་དེ་ཨ་ནི་བརྗེད་ཀྱི་མ་རེད། གཞན་པ་བརྗེད་ཡིན་པ་རེད། ཨ་ད་སྤྱི་འཐུས་ཨ་ད་སྐལ་བཟང་ཕུན་ཚོགས་ལགས་གསུང་རྒྱུ་ད་ག་རང་རེད། བརྗེད་འགྲོ་གི་རེད། ང་ཚོ་ཧ་གོ་གི་ཡོད་ར། སློབ་མ་མི་ག་འདྲ་སློབ་མ་ཧབ་ཏ་1་སྔོན་ལ་ང་ལ་ཁ་པར་སླེབས། སྐུ་མདུན་དྲུང་འཁོར་དཔེ་དྲག་གི་ཡོད་བཏང་ཡིན། སྐུ་མཁྱེན་ང་ལ་MC་བྱེད་རོགས་བྱེད་ད་ས། ང་དེང་སང་MC་བྱེད་ཀྱི་མེད། ང་དཔེ་ཙམ་ཅིག་ཉུང་རུ་བཏང་ཡིན་ལབ་པ། ཁོ་གིས་སྐུ་མཁྱེན་སྐུ་མཁྱེན་ང་ལ་བྱེད་ཀྱི་བྱེད་རོགས་བྱེད། ངས་ཁོ་རང་མིང་བཏགས་ནས་ངས་ཞུས་པ་ཡིན་ར། དེ་བཞིན་ནི་སྐུ་མཁྱེན། ད་ངས་མདོར་བསྡུས་ཚིག་གཅིག་ཞུ་གི་ཡིན་ད། གཉིད་སད་མ་གཏོགས། ཨ་ད་སྐལ་བཟང་ཕུན་ཚོགས་ལགས་གསུང་རྒྱུ་ང་རྒྱབ་སྐྱོར་ཡོད། གཉིད་སད་མ་གཏོགས། བོད་ལ་མ་རྩ་བཙུགས་མཁན་བོད་ལ་འདུག་ད། སྐྱེད་ཀ་ང་ཚོ་ཟ་བསྡད་ཡོད་ད། ཧ་གོ་ད། བོད་ལ་སྲོག་གི་མ་རྩ་བཙུགས། སྐྱེད་ཀ་ང་ཚོ་ཟ་བསྡད་ཡོད་ད། ད་རིང་སྲོག་གི་མ་རྩ་ཁོས་བཙུགས་ས། སང་ཉིན་སྐྱེད་ཀ་ང་ཚོ་ཟ་བསྡད་ཡོད་ད། ལས་ཀ་བྱེད་མ་གཏོགས། བོད་རང་བཙན། ཁྱོད་རང་ཚོ་གོ་ཡོད་ཀྱི་རེད་བ། ད་ལྟ་བསོད་ནམས་དབང་འདུས་ལགས་ཀྱིས་ག་འདྲས་གསུངས་སོང་། དངོས་གནས་ཁོ་རང་ད་ལྟ་ང་ཚོ་སྤྱི་ཚོགས་འདི་གནས་སྟངས་ཨེ་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དཔེ་ཐབས་སྐྱོ་རེད་བ། ངོ་ཚ་བོ་རེད། ཞབས་འདྲེན་རེད་ད། དཀོན་མཆོག་གསུམ། ད་འདི་ཁོ་རང་གི་ལབ་རྒྱུ་འདི་ངེད་ཀྱིས་རི་ལེ་ཊི་ཡག་པོ་བྱེད་ཐུབ། ག་ཅི་ལབ་ན་ངས་ཡུ་ཊུབ་ཀྱི་དྲ་རྒྱ་ནང་སྐད་ཆ་བཤད་དགོས་རེད་བ། ངེད་ཀྱིས་སྐད་ཆ་ག་རེ་བཤད་དགོས་རེད་ལབ་ན། ང་རང་ཚོ་བོད་མི་རྣམས་ལ་ངེད་ཀྱིས་འདུག་སེ་རྒྱབ་རྩ་བྱེད་རེད་བ། ཁོང་ཚོ་ལ་མིང་ནག་པོ་མ་བཟོས་ལབ་པ་ཙམ་གྱིས་ཨ་ནི་ཕྱོགས་གཅིག་གི་ཡོད་བད་ཁོ་ར་ང་ལ་སྡུག་ཏོ་ཧོ་ཧོ་བྱེད་རེད་བ། ཧ་ལམ་མ་ཟད་རྒྱ་མི་གི་སོ་པ་ཡིན་པ་ལྟ་བུ་ཡོད་བ། དེ་འདྲའི་ལྟ་སྟངས་ལྟ། ཨ་ནི་མཆན་ནང་ངན་པ་ངན་པ་བྲིས་རེད་བ། ཁྱོད་རང་ཆབ་སྲིད་ལ་ཇུས་གཏོགས་མ་བྱེད་ལབ་ལ་སོགས་པ་རེད་བ། དཀོན་མཆོག་གསུམ། ཁྱོད་རང་ཚོ་ངོ་ཚ་ལབ་རེད་བ། ངོ་ཚ་ལོ། ཁྱོད་རང་ཚོ་ལམ་ག་རེ་ག་ལ་འགྲོ་གི་ཡོད་ན་ལམ་ལབ་དགོས་ཡ་ད་མེད་རེད་བ། ལམ་ག་རེ་ག་ལ་འགྲོ་གི་ཡོད་ན་རྒྱ་མི་ལམ་ལ་འགྲོ་གི་ཡོད་དྲན་ལབ་རེད་བ། ད་ད་ལྟ་ཁོ་རང་འགྲོ་ན་རེད་བ། སྙིང་རྗེ། ད་སྔོན་མ་བཞུགས་པའི་སྐབས་སུ་རེད་བ། མི་དེ་ཚོ་ཁ་ག་འདྲ་བཏང་ཤག་ཟུར་ཟ་ག་ཚོད་བྱས་ཤག་ད་བསོད་ནམས་དབང་འདུས་ལགས་ཀྱིས་གསུང་གི་འདུག་བ། དེ་འདྲ་ད་གནས་སྟངས་རེད་བ། ཨ་ནི་ཡུ་ཊུབ་ཀྱི་དྲ་རྒྱ་ནང་རེད་བ། ལམ་སྙིང་རྗེ་མོ་ཅིག་ཁྱེར་སླེབས་རེད་བ། ཨ་ནི་མཚན་འདི་སྐུ་མདུན་གྱི་མཚན་བེད་སྤྱོད་བྱས་རེད་བ། བྱེད་ཡག་དེ་ག་བྱེད་ཀྱི་འདུག་ལབ་ན་ང་རང་ཚོ་བོད་མི་ནང་ཁུལ་ལ་དཀྲུག་རེད་བ། དགྲ་ཚང་མ་ང་ཚོ་བོད་ནང་ལོགས་བོད་མི་ནང་ལོགས་ལ་ཡོད་པ་ལྟ་བུ་འདྲ་བཟོས། ཨ་ནི་རྙོག་དྲ་ཆ་ཚང་ང་ཚོ་ནང་ལོགས་ལ་དཀྲུག་ཤིང་འདྲ་མ་སོང་བསླངས་རེད་བ། རྒྱ་མི་སོ་པ་ཧ་ལམ་མ་ཟད་ཁོ་རང་གི་ཞེ་པོ་བཏོན་ཡོང་པ་འདུག་དྲ་རྒྱའི་ནང་ལ་འདུག་བ། དེང་སང་མཁས་པ་མང་པོ་འདུག་བ། དེ་ཚོ་ང་གདོང་པ་མཐོང་བ་དང་དཀོན་མཆོག་གསུམ་ཐུག་ཤ་རྒྱན་གྱི་འགྲོ་གི་འདུག་ར། ཡིན་ན་ཡང་རེད་བ། དེ་ལམ་དེ་ངས་འགྲོ་གི་མ་རེད་རེད་བ། ལས་རྒྱུ་འབྲས་ལམ་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་རེད་བ། དཀོན་མཆོག་གསུམ་བོད་པ་གཙང་མ་གཙང་རྐྱང་ཅིག་ཡོད་དུས་ནང་པ་སངས་རྒྱས་ཆོས་གཙང་མ་གཙང་རྐྱང་ཁས་ལེན་བྱེད་མཁན་ཅིག་ཡོད་དུས་རེད་བ། ཁྱོད་རང་ཚོ་དཀོན་མཆོག་གསུམ་མཆན་ཡག་པོ་ཡག་པོ་བཀོད། དེ་འདྲ་ལ་བད་ཁོ་རང་ར་བཟི་དུ་འདུག་བ། མཆན་ཡག་པོ་ཡག་པོ་བཀོད། ཨ་ནི་མི་སུ་ལ་ནག་པོ་ལབ་ན་ང་ཚོ་བོད་པ་ནང་ལོགས་ལ་ཁོ་ར་ནང་ཁུལ་ལ་ཁོ་ར་རེད་བ། བོད་པ་གཅིག་ལ་སྡུག་ཅག་ལབ་ན་བད་དགའ་ཐག་ཆོད་སྐྱོན་རེད་རེད་བ། རྒྱ་མི་ལ་གཞུང་ལ་སྐད་ཆ་བཤད་མཁན་མི་འདུག་ཨ། དངོས་གནས་བྱས་ན་ཁོ་རང་ཚོ་བོད་པ་ལ་ཞེ་པོ་ཅིག་བོད་རྒྱལ་ཁབ་ལ་ཞེ་པོ་ཅིག་ཤ་ཚ་ཡོད་ན། ཧིན་དི་སྐད་རྒྱབ་ཀྱི་རེད། ཡང་ན་ཨིན་ཇི་སྐད་རྒྱབ་ནས་རེད་བ། རྒྱ་མི་གཞུང་ལ་ཁ་གཏད་བཅག་གི་རེད་མ་གཞི། ང་རང་ཚོ་བོད་པ་ནང་ལོགས་ལ་ལབ་དགོས་ཡོད་མ་རེད། ང་ཚོ་ག་རེ་ཟ་བོད་དོན་ཆེད་དུ་འདི་བྱེད་དགོས་རེད། འདི་བྱེད་དགོས་རེད་ལབ་དགོས་ཁོ་རང་ཡོད་མ་རེད། ང་ཚོ་ངས་ལབ་ཀྱི་འདུག་སྐད་འོག་དང་ཁོ་ར་དཔེ་ཁོ་ལ་ཨེ་ཡོད་རེད་ཨེ། ཨེག་ཊི་བི་སི་ལབ་ནས་རེད་བ། འཐབ་རྩོད་པ་ལབ་ནས་རེད་བ། མཐའ་ཡོད་རེད་ད། ཨ་ནི་སྟོན་དགོས་ཡོད་མ་རེད། དྲ་རྒྱ་ནང་ངས་བོད་པ་ཆེད་དུ་ཞེ་པོ་བྱེད་ཀྱི་ཡོད་བྱེད་ཀྱི་ཡོད་ལབ་སྟོན་དགོས་ཡོད་མ་རེད་ད། མང་པོ་ཅིག་ཚང་མ་གྲབས་ཆག་འགྲོ་ཁྲ་དེ་རེད་བ། ཧ་ལམ་མ་ཟད། བོད་པ་ནང་ལོགས་ལ་གཅིག་ག་ལ་འོར་ད། ཡུལ་ཤེས་དགོས་ཡོད་འགྲོ་ར། ཡུལ་ཤེས་དགོས་སུ་གང་ཅི་ལ་ཡོད་མ་རེད། ད་ང་རང་ཚོ་ཚང་མ་ལུང་པ་ཡོད་མ་རེད་ར། ཨ་ནི་རང་བཙན་ལེན་ཚར་བའི་རྗེས་ལ་ར། ཨ་ནི་སྐད་ཆ་ཁ་ཁ་རེད། ད་ལྟ་རང་བཙན་མེད་དུས་ར། ཨ་ནི་ཁར་ས་ཞེའུ་ཅིག་ཤ་ཚ་ཡོད་འགྲོ་ར། ཨེ་འདྲ་སྟོན་ལ་སོགས་པ། ཨ་ནི་ད་ག་ནང་བཞིན་ངེད་ལ་ས་དྲ་རྒྱ་ནང་ལ་སྐད་ཆ་བཤད་སྟངས་ཁྱད་པར་འདྲ་འདུག་མཆན་སྙན་པོ་སྙན་པོ་ལ་རྦད་ཁོ་ར་ཟེར་བསྡད་རྒྱུ་འདྲ་འདུག་ཁྱོད་རང་ཚོ་མུ་མཐུད་འདི་འདྲ་གནང་རོགས་བྱེད་རོགས། ནང་ལོགས་ལ་དཀྲུག་བསྡད་རོགས་བྱེད། དཀོན་མཆོག་གསུམ། མི་ལ་འགྲོ་ན་ལྷ་ལ་འགྲོ་གི་མ་རེད་བ། ད་ལྟ་ཁོ་རང་གི་གསུང་རྒྱུ་འདི་ར། ད་བསོད་ནམས་དབང་འདུས་ལགས་ཀྱི་གསུང་རྒྱུ་འདི་དཀོན་མཆོག་གསུམ་ང་རི་ལེ་ཊི་དཔེ་ཡག་པོ་བྱེད་ཐུབ་ཀྱི་འདུག་ར། ཨ་ནི། ཁ་ནས་སྐུ་མདུན་སྐུ་མདུན་མཚན་བེད་སྤྱོད་བྱེད་ཀྱི་རེད། འདི་ཚོ་ཡ་སྐད་ཆ་སྙན་པོ་བཤད་མཁན་འདི་ཚོ་གི་ར། ཨ་ནི། མིང་ནག་པོ་འདི་སུ་བཟོས་ར། ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ། གྲྭ་པ་ལ་མཐོང་སྤྲད་ཐུབ་ཀྱི་མ་རེད། གྲྭ་པ་ལ་མཐོང་སུ་གིས་སྤྲད་ཀྱི་མ་རེད། རྒྱ་མི་གཞུང་གིས་སྤྲད་ཀྱི་མ་རེད། རྒྱ་མི་གཞུང་གིས་བརྙས་བཙག་ཆད་ལས་རྒྱབ་བྱེད་དགོས་རེད། གྲྭ་པ་ལ་རོ། དགེ་འདུན་པ་ལ། དགེ་འདུན་པ་རྣམས་ལ། ང་རང་ཚོ་བོད་པ་རེད་བ། སངས་རྒྱས་ཀྱི་ན་བཟའ་ལ་འདི་གུས་བརྩི་བྱེད་མཁན་ཅིག་རེད་བ། ཁྱོད་རང་ཚོ་རྒྱ་མི་སོ་པ། ངེད་ཀྱི་ཆེད་དུ་རྒྱ་མི་སོ་པ་ཁྱོད་རང་ཚོ་ཡིན་ལོ། གྲྭ་པ་ལ་ཁ་བཏང་བྱེད་མཁན་རེད་འདུག་ད་ད་ལྟ་རོ་ཨ་ཁར་ས། ག་ལེ་གི་རེད། དྲ་རྒྱའི་ནང་ལ་ཁ་སྙན་པོ་སྙན་པོ་བཤད་ནས་ཆོ་ཡོད་མ་རེད། ད་ངས་ལབ་ཀྱི་ཡོད་ར། ངེད་ཀྱི་སྐད་ཆ་བཤད་ཀྱི་འདུག་གོ་གོ་རེད་དྲན་གྱི་འདུག་ཁ་ཐུག་རོ་ཨ། དཔང་རྟགས་དང་མ་སོང་ན་རྫུན་མ་རྫུན་མ་སྟོན། དཔང་རྟགས་སྟོན་ད། ཁ་སང་སྔོན་མ་འདི་བདེ་ཆེན་གཤེགས་སོང་དུས་ཁོ་ཚོ་ག་པར་འགྲོ་ཡིན། ཁྱེར་སླེབས་སོང་ཨ་ངེད་ཀྱིས། དཔང་རྟགས་དང་མཉམ་དུ་ཁྱེར་སླེབས་སོང་ཨ། ང་འཇོན་ཡོད་ལབ་ཀྱི་མིན་ད། འདི་ངའི་ལས་འགན་རེད། འདི་ངའི་ལས་འགན་རེད། རྒྱ་མི་སོ་པ་ཐེར་འདོན་བྱས་ཏེ། རྒྱ་མི་སོ་པ་དངོས་གནས་ན་དངོས་གནས་རེད་ལབ་ནས་རོ་ཨ། ཐ་མ་དགོང་དག་ལག་གོ་ཁྱེར་སོང་ཨ། སྐྱེ་དམན་འདི་གས། འོན་ཏེ་ག་རེ། ང་རང་གི་སྐད་ཆ་བཤད་སྟངས་མཁས་དྲགས་འདི་འདྲ་མ་རེད་ད། ངེད་ཀྱིས་མཐོང་དུས། མོ་རང་གིས་སྐད་ཆ་ག་འདྲ་བཤད་ཀྱི་འདུག་བོད་ནང་ལ་ད་ལྟ་གཏན་འཇགས་ཀྱི་སློབ་གྲྭ་བཙུགས་ཡས་དེ་ཡག་པོ་རེད་ཤག་ལབ་ནས། ཨིན་ཇི་མི་དེ་ཚོ་མགོ་སེར་དེ་ཚོ་ལ། འདུག་སེ་སྐད་ཆ་འདྲ་བཤད་ཀྱི་ཡོད་རེད་ད། བོད་པ་གི་མིང་འཁྱེར་བྱས་མོ་གིས། ཨིན་ཇི་མགོ་སེར་དེ་ཚོ་ག་རེ་དྲན་གྱི་རེད། ཨོ་འདི་དངོས་གནས་བོད་ནང་ལ་རྒྱ་མི་གིས་འདི་གཏན་འཇགས་སློབ་གྲྭ་བཙུགས་ཡས་དེ་ཡག་པོ་རེད་ཤག་ལབ་ནས། འདི་ལ་ངེད་ཀྱིས་ཀོན་ཌེམ་བྱེད། ངས་ཁ་ཐུག་ངས་མོ་ལ་ཀོལ་ཨའུཊ་བྱེད། རྒྱ་མི་སོ་པ་ལབ་ནས་རོ། ང་ལ་ལབ་མཁན་མང་པོ་འབྱོར་ས་ཟུར་ལ། སྐད་ཆ་འདི་འདྲས་ག་མ་བཤད། ཡང་འདི་བྱེད་ཀྱི་རེད། ཁྱོད་རང་སྲོག་འགྲོ་གི་རེད། Fuck སྲོག man། སུ་རྒྱལ་ཁབ་དོན་དུ་རོ་སྲོག་འགྲོ་ན་ཁྱད་པར་མེད་མཁན་ཅིག་ཡིན་ད་ལོ། སུ་གང་ཅིག་ལ་བཤད་མ་དགོས། ལས་ཀ་ག་རེ་བྱེད་ན་ལྷག་བསམ་རྣམ་དག་ཀུན་སློང་གཙང་མ་ཞིག་འཁྱེར་འགྲོ་དགོས་བྱེད་དགོས། མིང་དང་ཕེམ་དང་འདི་འདྲའི་ཆེད་དུ་བྱེད་ཀྱི་མེད། མགོ་ཚོས་བྱེད་མ་བྱེད་ཀྱི་ཡོད་མང་པོ་འདུག་ད་དྲ་རྒྱའི་ནང་ལ་རོ་ཡག་ཐོག་བྱེད་མཁན་ཡག་ཐོག་རྫུན་མ་བྱེད་མཁན་བོད་པ་ནང་ལོགས་འདུག་ད་དཀོན་མཆོག་གསུམ། རྒྱ་མི་དགོས་ཡ་མི་འདུག་ད་དགྲ་ང་ཚོ་གི་དགྲ་དེ་རྒྱ་མི་རེད། མགོ་ཚོས་ཀྱི་འདུག་ཁྱོད་ཚོ་ཕྱི་ཐང་ལྟ་ན་རོ་དཀོན་མཆོག་གསུམ། དགྲ་བོ་རྒྱ་མི་དགོས་ཡ་མི་འདུག་ད་ནང་ཁུལ་ལ་ཁོ་ར་རྦད་ཁོ་ར་ནག་པོ་བཟོས། མཇིང་པ་ཁོ་ར་སྐྱ་ཡ་མེད་རྒྱུ་བཟོས་བོད་པ་ནང་ལོགས་ལ། དཀོན་མཆོག་གསུམ་ཚང་མ་འདི་འདྲས། བདུད་རུ་རྐྱང་རྐྱང་རུ་དང་མང་ཆེ་རུ་ད་གཉིད་སད་སྐོར་དང་ད་བསོད་ནམས་དབང་འདུས་ལགས་ཀྱིས་གསུངས་པ་འདྲ་གཉིད་སད་དཀྲུག་ཤིང་ལ་ཟམ་ཤག་ཕྲག་དོག་ཟ་ཟམ་ཤག་བོད་པ་ནང་ཁུལ་ལ་རུ་བོད་པ་ནང་ཁུལ་ལ་འབུད་རྒྱག་བརྒྱབ། ཁྱོད་རང་ཚོ་མིག་ཚ་ན་ཡ་མིག་ན་ཆུ་བླུགས། ཡོད་ཚོ་འདྲ་དཀོན་མཆོག་གསུམ་རུ། བོད་ནང་ཡོད་པའི་བོད་མི་རྣམས་དྲན་པ་ལ་བཞག་རོ། དྲ་རྒྱའི་ནང་ལ་ཞེའུ་ང་ཡིན་ང་ཡིན་ལབ་ནས་ཆོ་ཡོང་མ་རེད་ད། རྒྱུན་དུ་ཡ་འཆམ་མཐུན་ཡག་པོ་བྱེད། དཔའ་བོ་ཁོང་གིས་སྐུ་ལུས་མེ་སྲེག་བཏང་དགོས་རྒྱུ་མཚན་ག་རེ། ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡ་བྱེད། སྐུ་མདུན་གྱི་བཀའ་སྒྲུབ་པས། ཁོང་ལ་འདུག་ཅིག་ཟུར་ཟ་བཏང་གི་འདུག་ཚོ་ཁྱོད་རང་ཚོ་ངོ་ཤེས་ཀྱི་རེད་བ་ད་ལྟ། ཁྱོད་རང་ཚོ་ལ་ངེད་ཀྱིས་ཐུའི་ལས་ལོ་ཐུའི་ལས་དངོས་གནས་མི་ལས་ཐ་མ་ཐབས་སྐྱོ་བོ་རེད་དཀོན་མཆོག་གསུམ། ཁྱོད་རང་ཚོ་ལམ་ག་བར་འགྲོ་གི་ཡོད་ན་རོ། ལམ་སྙིང་རྗེ་མོ་རྗེ་མོ་མང་པོ་ཁྱོད་རང་ཚོ་བཟོས་བཞག་རོ། ལམ་འདི་ག་ལ་སྐུ་མདུན་གྱི་ལམ་ལ་འགྲོ་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད་ད། མི་བཟང་པོ་ཅིག་གི་ཨེག་ཛམ་པལ་ཡག་པོ་ཅིག་སྟོན་དགོས་རེད་ད། ཁྱོད་རང་ཚོ་ནང་ཁུལ་ལ་དཀྲུག་བསྡད་ན་རོ། འདི་ལམ་འདི་དབུ་མའི་ལམ་རྩ་བ་ཉིད་ནས་མ་རེད་ད། དབུ་མའི་ལམ་ལ་སངས་རྒྱས་ཀྱི་མ་གཏོགས་འགྲོ་ཐུབ་མ་ཁོང་ལྟ་བུ་མ་གཏོགས་འགྲོ་ཐུབ་མ་རེད་ད། ཁྱོད་རང་ཚོ་རོ་དཀོན་མཆོག་གསུམ་མིང་འདི་དབུ་མའི་ལམ་དང་ག་རེ་ཟ་སྐུ་མདུན་གྱི་མཚན་འདི་འཁྱེར་རོ་བྱེད་ཡ་འདི་ནང་ལོགས་ལ་དཀྲུག་ཨ་ནི་རང་བཙན་ལྟ་གྲུབ་ལ་རྦད་ཁོ་ལྟ་སྟངས་ཚོར་དོ་ལྟ་གདོང་འདྲེ་རུ་བཟོས་ན་དཀོན་མཆོག་གསུམ་ངོ་ཚ་ཡ་རེད་ད་དཀོན་མཆོག་གསུམ། ད་ད་ལྟ་འཛམ་བུ་གླིང་གང་ས་སྐད་ཆ་ག་རེ་ག་བཤད་ཀྱི་འདུག་ཁོང་གི་ལས་འགུལ་འདི་སྤེལ་བྱས་ད་བོད་ཀྱི་སྒང་ལ་ད་བོད་དོན་སྒང་ལ་མིག་སླེབས་རེད་ད། ཨའི་བོལ་སླེབས་རེད་རོ། དེ་མིན་སྐད་ཆ་བཤད་དགོས་མ་རེད་བ་བོད་དོན་སྒང་ལ། ཨ་ནི་ང་རང་ཚོ་གཅིག་སྒྲིལ་མཐུན་སྒྲིལ་ཡག་པོ་ཡོད་ན་རྒྱ་མི་གི་ཨེམ་པ་ཡར་དེ་ཉི་མ་གཅིག་མ་ཚར་གི་རེད། ཁྱོད་རང་ཚོ་ནང་ཆོས་ཤེས་མཁན་རྐྱང་རྐྱང་རེད་བ། ཚང་མ་མི་རྟག་པ་ཡིན་དུས་རེད་བ། ཚང་མ་རྟག་པ་མ་རེད་བ། ཨ་ནི་ཉི་མ་གཅིག་མར་ཚར་གི་རེད། དེ་དུས་ང་ཚོ་གྲ་སྒྲིག་དགོས་རེད། གྲ་སྒྲིག་ག་རེ་དགོས་རེད། ང་ཚོ་འཆམ་མཐུན་ཆིག་སྒྲིལ་ཡག་པོ་ཡོད་ན། ང་ཚོ་ལུང་པ་དེ་ང་ཚོ་རག་གི་རེད། རག་ཡ་100%་རེད། འོན་ཏེ་མཁྱེན་པ་གནང་རོགས་བྱེད་ར། གཙོ་བོ་དེ་ང་རང་ཚོ་བོད་རིགས་སྤུན་ཟླ་རྣམས་ཁ་ཡོད་ལག་ཡོད་མཐུན་སྒྲིལ་བྱེད་རོགས། བོད་པ་སྤྱི་བཏང་དང་མི་ཚང་མ་ལ་སྙིང་རྗེ། ད་ང་ཚོ་ནང་པ་སངས་རྒྱས་ཅིག་ཡིན་དུས་མི་ཚང་མ་ལ་ལྟ་སྟངས་ཡག་པོ་ལྟ་དགོས་རོགས། རྒྱ་མི་དེ་ང་ཚོ་དགྲ་རེད། ག་རེ་བྱས་ལབ་ན་ང་ཚོ་གི་རྒྱ་མི་གཞུང་དེ་ང་ཚོ་དགྲ་རེད། ག་རེ་བྱས་ལབ་ན་ང་ཚོ་གི་བོད་ནང་ལ་ཡོད་པའི་བོད་མི་རྣམས་ལ་ཁོང་ཚོ་གི་ཐུབ་ཚོད་བྱེད་སྟངས་བྱས། ཨ་ནི་རང་དབང་འཕྲོག་ཡ་དང་དེ་ཚོ་དངོས་ཡོད་གནས་ཚུལ་ཡིན་དུས་འོ་འདི་གི་དགྲ་རེད། འོ་འདི་མགོ་ཚོས་ཆོག་ཁོ་རང་ཚོ་ལ་རོ། ཨ་ནི་ག་རེ་ཟ། ནང་ལོགས་ལ་རྩེ་རྒྱག་མ་བདེ་བ་བྱེད་རོ། ང་ཚོ་གི་དགྲ་དེ་རྒྱ་མི་ཡིན་པ་དྲན་པ་མ་བརྗེད། དགྲ་དེ་ང་རང་ཚོ་བོད་པ་ནང་ཁོངས་མ་རེད་ད། འོ་འདི་གསལ་པོ་ཞུ་ན་བྱས་དྲན་ཟེར་བ། དཀོན་མཆོག་གསུམ། ཧང་སང་གི་འདུག་ང་ཡ། མི་བད་ཁོ་ར་ད། སྟོང་ཉིད་གོ་རི་མ་ལེགས་ད། གོ་རི་མ་ལ་ཡ་དེ་དཔེ་ཚོར་ད་ཐབས་སྐྱོ་བོ་རེད་ད། དཀོན་མཆོག་གསུམ། འོ་འདི་གི་བོད་པ་བོད་པ་ནང་ལོགས་གྲོད་ཁོག་ལ་གཏོང་མཁན་ཞུ་རེ་རྩེ། དཔེ་ཐབས་སྐྱོ་བོ་རེད་ད། རྒྱ་མི་མགོ་དགོས་ཡ་ཡོད་མ་རེད་ད། བོད་པ་ནང་ལོགས་འདི་འདྲའི་གཤིས་ཀ་འདི་འདྲའི་ཁྱི་འདི་ངས་ཡིན་ན་རོ། དཀོན་མཆོག་གསུམ། སྐུ་ཞུ་ཡ་ངེད་ཀྱི་ཞུ་བ་ཡིན་ར། ཚང་མ་ལ་བརྙན་ཐུང་བཟོ་མཁན་དམིགས་བསལ་གྱི་རོ། ཁྱོད་རང་ཚོ་རོ། ནང་ཁུལ་ལ་ཆོ་མེད་ཀྱི་རོ། ཨ་ནི། གཙོ་བོ་དེ་ང་ཚོ་ངས་ལབ་ཀྱི་འདུག་ཨ། འདི་རེད་ད། ལམ་དབུ་མའི་ལམ་ཡིན་ནའི་རེད། རང་བཙན་ཡིན་ནའི་རེད་རོ། ང་ཚོ་བོད་མི་རང་གི་ཆེད་དུ་རེད་ད། རང་བཙན་གྱི་རང་བཙན་ལེན་ན་རོ། ཁོ་རང་ཚོ་གཅིག་པུ་འདི་ག་རེ་ཟ། རང་དབང་ཐོབ་རྒྱུ་དང་འདི་འདྲ་མ་རེད་ད། ང་ཚོ་ཚང་མའི་ཆེད་དུ་རེད་ད། དབུ་མའི་ལམ་གྱི་ང་ཚོ་ལ་རྗེས་མ་ས་དེ་རག་ན། ང་ཚོ་བོད་ཀྱི་ས་དེ་རག་ན། ང་ཚོ་ཚང་མའི་ཆེད་དུ་རེད་ད། འོ་འདི་གི་ཆོ་མེད་རྒྱུ་ཡ་ནང་ལོགས་ལ་དཀྲུགས་ནས་མ་བསྡད་རོགས་བྱེད་ལ་ངེད་ཀྱིས་གསལ་པོ་ཞུ་ན་དྲན་སོང་ཨ། ཚང་མ་ལ་ཕར་ཚུར་མཐུན་སྒྲིལ་བྱེད། ལམ་ལས་དེ་ལོགས་ཀ་ལོགས་ཀ་ཡོང་སྲིད་ཀྱི་རེད། ཡིན་ན་ཡང་ཕར་ཚུར་ཡ་གདོང་ཁ་ཞུ་རེ་རྩེ། ཕྲག་དོག་བྱེད་རེ་རྩེ། དེ་འདྲ་བྱེད་ན་རྒྱ་མི་དགོས་ཡ་ཡོད་མ་རེད་ད། དགྲ། ང་རང་ཚོ་ནང་ལོགས་ལ་སི་ཝིལ་ཝར་ཕྱིན་བསྡད་དེ་རོ། ཨ་ནི་ང་ཚོ་ནང་ལོགས་ལ་བར་ཆད་ཞེ་ན་ཚོགས་ཅིག་སླེབས་པ་ལྟ་བུ་འདྲ་ཆགས་ཡོད་རེད་ད། བར་ཆད་དེ་མེད་པ་ག་འདྲ་བཟོ་ར། ང་ཚོ་མཐུན་སྒྲིལ་བྱེད། ཆིག་སྒྲིལ་གྱིས་རོ། ཁ་ཡོད་ལག་ཡོད། ཨ་ནི་ཁ་དྲོ་བཏང་། མི་ལ་ལམ་སང་སྐྱིད་པོ་བསྡད་དེ་ངེད་ལ་སྐྱིད་པོ་མ་བསྡད་ལབ། ཨེ་འདྲ་མ་བྱེད། དཀོན་མཆོག་གསུམ། ཁོང་གི་ལུས་པོ་དེ་མཆོད་མེ་ལ་ཕུལ་དགོས་རྒྱུ་མཚན་དེ་དཔེ་རྒྱ་ཆེན་པོ་རོ། མི་འདུག་ཨ་ད། ཉི་མ་གཅིག་གཉིས་རྗེས་ལ་ཁོ་རང་གྲབས་ཆག་བཏང་ཡ་འགོ་བཙུགས་སོང་། དྲ་རྒྱའི་ནང་ལ། ཚང་མ་ཡག་པོ་དོན་རྐྱང་རྐྱང་རེད་དོ། མཆན་ཡག་པོ་དང་འདི་འདྲའི་སྨྱོ་སྐྱོར་དང་ར་བཟི་སྐྱོར་དང་བེད་ཁོ་ར། མཆན་ད་ལྟ་ཁྱོད་རང་ཚོ་ཡག་པོ་སླེབས་ཀྱི་ཡོད་ན་ཡ་རྗེས་མ་སྡུག་ཅག་སླེབས་ཀྱི་རེད་ད། དེ་དུས་ཁ་ཅིག་གིས། འོ་འདི་སྐད་ཆ་ག་རེ་བཤད་ན་བསམ་བློ་རྒྱ་ཆེན་པོ་བཏང་ནས་བཤད་རོགས་བྱེད་རོགས། བརྙན་ཐུང་གི་འདི་ཞུ་འདོད་བྱུང་སོང་རོགས། ད་དུས་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་སྨོན་འདུན་བཅས། བོད་རྒྱལ་ལོ།